ཨ་མི་རི་ཀའི་སྲིད་འཛིན་ཌོ་ནལ་ཊམ་གྱིས་སྔ་ལོ་ཨི་རན་དང་རྒྱལ་སྤྱིའི་ཡུལ་ཁག་གི་དབར་ལ་ཕྱི་ལོ་2015འི་རྡུལ་ཕྲན་གྲོས་མཐུན་དེ་ནས་ཕྱིར་འཐེན་གནང་པ་ནས་བཟུང་ཨ་མི་རི་ཀའི་གཞུང་གིས་ཨི་རན་གྱི་ཐོག་ལ་དཔལ་འབྱོར་གྱི་དམ་དྲག་རིམ་པ་ཞིག་བཀོད་འདོམས་གནང་བ་དེ་དག་ལ་ཨི་རན་གཞུང་གི་ཕྱོགས་ནས་བཟོད་སྒོམ་དང་གདོང་ལེན་མུ་མཐུད་བྱེད་བཞིན་པ་རེད། འོན་ཀྱང་ཉེ་ཆར་ཨི་རན་གྱིས་ཨ་མི་རི་ཀའི་དམག་དོན་མྱུལ་ཞིབ་གནམ་གྲུ་ཞིག་གཏོར་སྐྱོན་བཏང་བའི་རྐྱེན་གྱིས་ཡུལ་གཉིས་ཀྱི་དབར་ལ་འཁོན་འཛིན་ཛ་དྲག་ཏུ་ཕྱིན་ཡོད་པ་དང་། རེས་གཟའ་ཟླ་བའི་ཉིན་མོ་སྲིད་འཛིན་ཌོ་ནལ་ཊམ་གྱིས་ཨི་རན་གྱི་ཐོག་ལ་བསྐྱར་དུ་དཔལ་འབྱོར་དམ་དྲག་གསར་པ་ཁག་ཅིག་གསལ་བསྒྲགས་གནང་སྟེ། དམ་དྲག་དེ་དག་གིས་ཨི་རན་གྱི་ཐོག་ལ་དོ་ཕོག་ཤུགས་རྐྱེན་ཆེན་པོ་ཡོང་གི་རེད་ཅེས་གསུངས་ཡོད་པ་རེད། སྲིད་འཛིན་ཌོ་ནལ་ཊམ་གྱིས། Executive order imposing hard-hitting sanctions on the supreme leader of Iran and the ངས་དེ་རིང་མིང་རྟགས་བཀོད་པའི་དམ་དྲག་འདི་དག་གིས་ཨི་རན་གྱི་ཆེས་མཐོའི་འགོ་ཁྲིད་དང་ཆེས་མཐོའི་འགོ་ཁྲིད་ཀྱི་ལས་ཁུངས་དང་། དེ་བཞིན་འགོ་ཁྲིད་དང་འབྲེལ་བ་ཡོད་པའི་ལས་ཁུངས་དེ་དག་གིས་དཔལ་འབྱོར་དང་འབྲེལ་བའི་མཐུན་རྐྱེན་དང་རྒྱབ་སྐྱོར་གལ་ཆེན་དེ་དག་ལ་འགོག་རྐྱེན་འཕྲད་ཀྱི་རེད། སྲིད་འཛིན་ཊམ་གྱིས་གཟའ་ཟླ་བའི་ཉིན་མོ་ཨི་རན་གྱི་ཐོག་ལ་དཔལ་འབྱོར་དམ་དྲག་གསར་པ་ཁག་ཅིག་གསལ་བསྒྲགས་གནང་བའི་སྔོན་དེར། ཨ་མི་རི་ཁས་ཨི་རན་གྱི་གསང་བའི་ལས་ཁུངས་ཁག་གིས་བེད་སྤྱོད་བྱེད་པའི་གློག་འཕྲིན་དྲ་རྒྱའི་ཐོག་ལ་གཏོར་སྐྱོན་ཞིག་བཏང་ཡོད་པའི་གནས་ཚུལ་ཡང་ཐོན་ཡོད་པ་རེད། ཨི་རན་གྱིས་ཨ་མི་རི་ཀའི་གཏོར་རྒོལ་དེ་དང་དཔལ་འབྱོར་དམ་དྲག་གསར་པ་དེ་དག་ལ་ངོ་རྒོལ་སྐྱོན་བརྗོད་དྲག་པོ་བྱས་ཡོད་པ་རེད། ཨི་རན་གྱི་ཕྱི་སྲིད་ལྷན་ཁང་གི་མགྲིན་ཚབ་པ་ས་ཡེད་ཨ་བྷཱས་མུ་ཟ་ཝི་གིས་བརྗོད་དོན། ཨ་མི་རི་ཁས་འདས་པའི་ལོ་40འི་དུས་རིང་ངམ་ཡང་ན་ཉེ་བའི་ཆར་ལ་དམ་དྲག་བཀོད་འདོམས་བྱས་པ་དེ་དག་ལས་ལྷག་པའི་དམ་དྲག་གསར་པ་ཞིག་བཀོད་འདོམས་བྱེད་རྒྱུ་ལྷག་ཡོད་དམ། དམ་དྲག་འདི་དག་གིས་ཁོང་ཚོ་ལ་ཕན་ཐོགས་ཡོང་གི་ཡོད་དམ་ཞེས་བརྗོད་ཡོད་པ་རེད། ཉེ་ཆར་ཨ་མི་རི་ཀའི་གཞུང་གིས་དཀྱིལ་ཤར་མངའ་ཁུལ་དུ་ཧོར་མུ་མཚོ་འགག་ཏུ་རྡོ་སྣུམ་སྐྱེལ་འདྲེན་གྱི་གྲུ་གཟིངས་གཉིས་གཏོར་སྐྱོན་བྱུང་བ་དེ་དག་ཨི་རན་གྱིས་བྱས་ཡོད་པའི་ཁག་ཉེས་སྐྱོན་འཛུགས་གནང་ཡོད་ཀྱང་། ཨི་རན་གྱིས་སྐྱོན་འཛུགས་དེ་ལ་ངོས་ལེན་བྱས་མེད་པ་དང་། ཡང་ཨི་རན་གྱིས་ཨ་མི་རི་ཀའི་དམག་དོན་མྱུལ་ཞིབ་གནམ་གྲུ་གཉིས་གཏོར་སྐྱོན་བཏང་བའི་གནས་ཚུལ་སོགས་བྱུང་བ་ལ་བརྟེན་ནས། ཡུལ་གཉིས་ཀྱི་དབར་ལ་དྲག་པོའི་འཐབ་འཁྲུག་ཞིག་ཡོང་སྲིད་པའི་ཉེན་ཚབས་དང་འཁོན་འཛིན་ཛ་དྲག་ཏུ་ཕྱིན་པའི་སྐབས་འདིར། སྲིད་འཛིན་ཌོ་ནལ་ཊམ་གྱིས་ཨི་རན་གྱི་ཆེས་མཐོའི་འགོ་ཁྲིད་ཨ་ཡ་ཏོ་ལ་ཁ་མེ་ནི་གཙོས་པའི་མཐོ་རིམ་དཔོན་རིགས་དེ་དག་ལ་དམིགས་འབེན་བྱས་ཏེ་དཔལ་འབྱོར་དམ་དྲག་གསར་པ་དེ་དག་བཀོད་འདོམས་གནང་ཡོད་པ་རེད། ཉེ་ཆར་སྲིད་འཛིན་ཌོ་ནལ་ཊམ་གྱིས་ཨི་རན་ལ་ཡ་ལན་གྱི་ཕར་རྒོལ་ཞིག་བྱེད་འཆར་ཡོད་པ་དེ་གློ་བུར་དུ་ཕྱིར་འཐེན་གནང་བ་མ་ཟད། ཨ་མི་རི་ཀའི་ཕྱོགས་ནས་ད་ལྟ་ཡང་ཨི་རན་གྱི་རྡུལ་ཕྲན་མཚོན་ཆའི་ལས་གཞི་འདིའི་ཐད་ལ་གྲོས་མོལ་བྱེད་རྒྱུར་འདོད་མོས་ཡོད་ཅེས་གསུངས་ཡོད་པ་རེད། སྲིད་འཛིན་ཌོ་ནལ་ཊམ་གྱིས། We would love to be able to negotiate a deal if they གལ་སྲིད་ཁོང་ཚོར་མོས་མཐུན་ཡོད་པ་ཡིན་ན་ང་ཚོས་གྲོས་མཐུན་ཞིག་གི་ཆེད་དུ་གྲོས་མོལ་བྱེད་རྒྱུར་འདོད་པ་ཡོད། ཡིན་ན་ཡང་ཁོང་ཚོར་དེ་ལྟར་བྱེད་འདོད་མེད་ཀྱང་ཁྱད་པར་མི་འདུག་ཅེས་གསུངས་ཡོད་པ་རེད། ཨ་མི་རི་ཀ་དང་དབྱིན་ཇི་དང་རྒྱ་ནག་ཧྥ་རན་སི་དང་འཇར་མ་ནི། ར་ཤི་ཡ་བཅས་ཀྱིས་ཨི་རན་གྱི་རྡུལ་ཕྲན་མཚོན་ཆའི་ལས་གཞི་དེར་ཚོད་འཛིན་བྱེད་རྒྱུ་དང་། དེའི་ཚབ་ལ་ཨི་རན་གྱི་ཐོག་ལ་རྒྱལ་སྤྱིའི་དཔལ་འབྱོར་དམ་དྲག་དེ་དག་ལྷོད་ཡངས་སུ་གཏོང་རྒྱུའི་ཁས་ལེན་བྱས་ཏེ། 2015ལོ་ལ་ཨི་རན་གྱི་རྡུལ་ཕྲན་མཚོན་ཆ་དང་འབྲེལ་བའི་གྲོས་མཐུན་དེ་བཞག་ཡོད་པ་རེད། འོན་ཀྱང་ཨ་མི་རི་ཀའི་སྲིད་འཛིན་ཌོ་ནལ་ཊམ་གྱིས་དམིགས་བསལ་སྔ་ལོ་ཨི་རན་དང་མཉམ་དུ་རྒྱལ་སྤྱིའི་གྲོས་མཐུན་དེ་ནས་ཕྱིར་འཐེན་གནང་བ་ནས་བཟུང་སྲིད་འཛིན་ཊམ་གྱི་སྲིད་གཞུང་ལས་དུས་ཀྱི་ནང་ལ་ཨ་མི་རི་ཀ་དང་ཨི་རན་གྱི་དབར་ལ་འཁོན་འཛིན་རིམ་འཕེལ་ཇེ་སྡུག་ཏུ་ཕྱིན་ཡོད་པ་རེད། དེའི་བར་ན་ཨ་མི་རི་ཀ་དང་ཨི་རན་གྱི་དབར་ལ་འཁོན་འཛིན་ཇེ་ཆེར་འགྲོ་རྐྱེན་དེ་དག་ལ་བརྟེན་ནས། རྒྱལ་སྤྱིའི་གྲོས་མཐུན་འདི་དང་འབྲེལ་ཐོག་འཇར་མ་ནི་དང་ཧྥ་རན་སི། དབྱིན་ཇི་སོགས་ཡུ་རོབ་ཀྱི་རྒྱལ་ཁབ་དེ་དག་ཀྱང་ཨ་མི་རི་ཀ་དང་ཨི་རན་གྱི་དབར་ལ་འཐབ་རྩོད་འདི་དག་གི་དཀྱིལ་དུ་བར་གནས་གྲོས་འགྲིག་བྱེད་རྒྱུར་དཀའ་ངལ་ཆེན་པོ་འཕྲད་བཞིན་དུ། འབྲེལ་ཡོད་རྒྱལ་ཁབ་ཚང་མས་ད་ཆ་གནས་སྟངས་ཛ་དྲག་ཏུ་མི་འགྲོ་བར་ཞི་འཇམ་ལྷིང་འཇགས་ཡོང་ཐབས་དང་། དྲག་པོའི་འཐབ་འཁྲུག་ཞིག་བྱེད་མི་དགོས་པར་ཕྱི་འབྲེལ་འཐབ་ཇུས་ཀྱི་གདམ་ག་ཞིག་ཡོད་མེད་འཚོལ་ཞིབ་བྱེད་བཞིན་པ་རེད།